རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངའི་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ཆེད་དུ་ལ་ང་དཔེ་དགའ་ཚོར་ཆེན་པོ་མཉམ་དུ་འཚབ་སྣང་ཆེན་པོ་ཞིག་འདུག་ར། དེ་གང་ཡིན་ཆགས་ཀྱི་འདུག་ཞུས་པ་ཡིན་ན། དེ་རིང་གི་བརྙན་ཐུང་འདི་བརྒྱུད་ནས་ངའི་ལྷན་རྒྱས་ཚོ་ལ་ང་རང་གི་ཕྲུ་གུ་ཆུང་ཆུང་ཚོ་ཆེད་དུ་ལ་དབྱིན་ཇི་གི་སྦྱོང་ཚན་དེབ་གཉིས་པ་དེ་འགྲེམས་སྟོན་ཞུ་ཡ་ཡིན། ཨ་ནི་ད་ལྟའི་དེབ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། Ta-da! It's called My Preschool Booklet. ད་དེབ་འདི་ངེད་ཀྱི་ཁ་སང་ནས་ང་རང་བསམ་མནོ་ད་ག་ཚོད་ཐུབ་ཐུབ་འགྲོ་ཞིག་བཏང་། དེབ་འདི་ག་ཚོད་ཕྲུ་གུ་ཆུང་ཆུང་ཚོ་ལ་ཕན་ཐོགས་པོ་བྱས་ནས་ག་འདྲས་བཟོ་ཐུབ་ཀྱི་རེད་ལབ་ཡོད་ར། དེ་གའི་ཚང་མ་ཅིག་བཟོས་ནས་སྟབས་ཡག་པོ་དཔེ་ཆགས་ཡོད་ར། ཨ་ནི་ལྷན་རྒྱས་ཚོ་གིས་གལ་སྲིད་དེབ་འདི་ག་འདྲས་བྱས་ནས་བེད་སྤྱོད་བྱེད་དགོས་ཡོད་པ། སུ་ལ་ཕན་ཐོགས་ཀྱི་རེད། ཕྲུ་གུ་ཆུང་ཆུང་ཟེར་དུས་ཕྲུ་གུ་ཆུང་ཆུང་ག་འདྲས་འགྲོ་བྱས་ལ་ཕན་ཐོགས་ཀྱི་རེད། གོང་ཚད་ག་ཚོད་རེད། ག་པ་ནས་ཉོ་དགོས་རེད་ལབ་ཡོད་ར། དེ་གའི་ཚང་མ་བརྙན་ཐུང་འདི་བརྒྱུད་ནས་ཅིག་བཤད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ཅིག་གཟིགས་ཡ་འདོད་པ་བྱུང་བ་ར་ཅིག་ཡིན་ན། བརྙན་ཐུང་འདི་བརྒྱུད་ནས་ཅིག་ངས་མ་ཉོས་སྔོན་ལ་བརྙན་ཐུང་འདི་བརྒྱུད་ནས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ག་རེ་ག་རེ་ཡོད་མེད་ལབ་ཅིག་གལ་སྲིད་གཟིགས་ཡ་བསམ་མནོ་དང་འཆར་གཞི་མེད་པ་ཡིན་ན། བརྙན་ཐུང་འདི་བརྒྱུད་ནས་ངས་ཕྲུ་གུ་ཚོ་ལ་ཅིག་དགོས་ཡོད་རེད་ལབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་འདུག་ར། ལགས་སོ། དེ་འདྲ་འགྲོ་བཞིན་ཨ་ནི་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་བརྙན་ཐུང་ཐེངས་མ་དང་པོ་མཐོང་ཆོག་འགྲོ་བཞིན་པ་ཡིན་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡས་ཀྱི་བརྙན་ཐུང་གཉིས་གསུམ་དེ་འདྲ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོ་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡིན་ར། ལགས་སོ། ཨ་ནི་འགོ་ཚུགས་ཀྱི་ཡིན་ད། ལགས་སོ་ལྷན་རྒྱས། ད་དང་པོ་ཉིད་ལ་ང་ཚོ་གི་དེབ་ཁོ་རང་གི་ཕྱི་གི་རྣམ་པ་ལབ་ཡོད་ར། ག་འདྲ་འགྲོ་བཞིན་ཡོད་མེད་ལབ་ཅིག་དེ་སྐོར་བཤད་ཀྱི་ཡིན་ད་ར། ཕྱི་ལོགས་ལ་ངེད་ཀྱི་ལྷན་རྒྱས་ཚོ་གི་གལ་སྲིད་འདུག་གཟིགས་པ་ཡིན་ན། ངེད་ཀྱི་འདུག་བྱས་ནས་སི་པའི་རལ་བའིན་ཌིང་བཞག་བཞིན་ཡོད་ར། འདུག་བྱས། ཨ་ནི་པ་ལ་སི་ཊིག་ཀ་བར་ཡོད་རེད་རྒྱབ་ལོགས་ལ། འདུག་གཉིས་འདུག་བྱས་ནས་བྱས་ར། ཨ་ནི་ཁོ་འདུག་བྱས་ནས་སྔོག་པ་རེ་བྱས་ན་པེ་ཇི་དང་པོ་དེ་ལ་དེབ་ཀྱི་མིང་བྱས། ཨ་ནི་མིང་སོ་སོ་ཕྲུ་གུ་མིང་བྲིས་ས། སོ་སོ་མིང་བྲིས་ས་ཡོད་ར། དེ་དེབ་འདུག་བྱས་ནས་བྱས། ད་ལྷན་རྒྱས་ཚོ་གི་གལ་སྲིད་དེ་སི་པའི་རལ་བའིན་ཌིང་རང་རེད་ཤག་ལབ་ཅིག་དགོངས་པ་དེ། ཀོ་ལི་ཊི་རྒྱུ་ཆ་ཡག་ཏོ་ཁོ་མི་འདུག་འགྲོ་ཅིག་དགོངས་པ་ཡིན་ན། ངེད་ཀྱིས་འདི་རང་འདུག་བྱས་ནས་བཞག་པའི་རྒྱུ་མཚན་གཉིས་ཐུག་གི་འདུག་ར། འདི་སྔོན་ལ་ཅིག་ཞུས་བཞག་ན་བསམ་གྱི་འདུག་དང་པོ་དེ་ལ། སོ་སོ་སི་མོལ་ཀོན་ཊེན་ཊི་ཁི་རི་ཨེ་ཊར་བརྙན་ཐུང་དང་དེབ་ཆ་རིགས་བཟོ་མཁན་གྱི་ད་དཔེ་ཆུང་ཆུང་འགྲོ་བྱེད་དུས་ཙམ་པོ་ལ། སོ་སོ་གི་དཔལ་འབྱོར་གྱི་ཆ་ནས་ད་དང་པོ་ཉིད་ལ་འགྲོ་སོང་ཆེན་པོ་ཅིག་བཏང་ཡ་ལ་ཅིག་ད་དྲང་པོ་བཤད་ན་འདང་གི་ཡོད་མ་རེད། སོང་ཙང་ངེད་ཀྱིས་འདུག་བྱས་ནས་ང་རང་གི་གང་འཇོན་ཚོད་དཔག་ཚོད་ཡག་པོ་ད་ག་ཚོད་ཆགས་ཀྱི་རེད་ལབ་ཡོད་ར། འདི་འདི་འདྲའི་འགྲོ་ཞིག་གང་བྱས་ཡིན་ད་ར། འདི་གཅིག་བྱས། གཉིས་པ་དེ་ག་པར་བྱས་ཡོད་དེ་ཞུས་པ་ཡིན་ན། ང་ཚོའི་གི་ད་ལྷན་རྒྱས་ཚོ་གི་འདུག་བསམ་བློ་བཏང་བ་རེ་བྱས་ན། སྦྱོང་ཚན་དེབ་ཕྲུ་གུ་ཆུང་ཆུང་གི་སྦྱོང་ཚན་དེབ་ཡིན་དུས་ཙམ་པོ་ག་ཚོད་ཀ་ལར་ཅིག་ཚོན་བཏང་ཡ་འགྲོ་དང་རི་མོ་བྲིས་ཡ་འགྲོ་འདུག་ཟིན་དུས་ཙམ་པོ་ལ། ཐེངས་མ་གཅིག་བེད་སྤྱོད་བྱས་ཚར་བ་ཡིན་ན་ད་ཁོ་འདུག་ཚར་བ་འགྲོ་བྱེད་ར། སོང་ཙང་ངེད་ཀྱིས་ཅིག་འགྲོ་སོང་ཤུགས་ཆེན་པོ་ཅིག་བཏང་ནས་ངེད་ཀྱིས་ཅིག་དེབ་ཆས་ཀྱི་རིགས་དེབ་ཆས་རྒྱུ་ཆ་ཁོ་ར་ཡག་པོ་བཟོས་པ་རེ་ཅིག་ཡིན་ན་ཡང་། ཐེངས་མ་གཅིག་བེད་སྤྱོད་བྱས་ཚར་ན་ཁོ་ཚར་བ། སོང་ཙང་ངེད་ཀྱིས་ཕྱི་གི་རྣམ་པ་དང་ད་བཟོ་ལྟ་བྱེད་ར་དེ་འདུག་འགྲོ་བྱས་ནས་བཞག་ར། ཡིན་ན་ཡང་ནང་ལོགས་ཀྱི་ད་བརྗོད་བྱ་ལ་ནས་མི་འདུག་ནང་དོན་བྱེད་ར་ཀོན་ཊེན་ཊི་དེ་ལ་ངེད་ཀྱིས་ཁྱད་པར་ད་ཁ་ལོ་རེ་གྱོང་ར་འགྲོ་ཁེ་སྐུ་ཅིག་མེད་ལབ་ཞུ་ཡ་ར། འདི་ནང་ལོགས་ཀྱི་ཡོད་རྒྱུ་ཚང་མ་ཕྲུ་གུ་ལ་ཕན་ཐོགས་ཡ་རྐྱང་ཡིན་ལབ་ཞུ་ཡ་ར། འདི་འདུག་ཕྱིན་ཆགས་ཀྱི་འདུག་དེབ་ཀྱི་ཕྱི་ལོགས་ལ་ག་འདྲ་ཡོད་མེད་ལབ་ཡོད་ར། དེབ་ཀྱི་ཤོག་གྲངས་བརྩིས་པ་ཡིན་ན་ཤོག་གྲངས་26་ཡོད་རེད། དེབ་འདི་ནང་ཤོག་གྲངས་26་བྱས། ཨ་ནི་འདུག་ལབ་དུས་ཙམ་པོ་ཤོག་གྲངས་གཅིག་གི་རྒྱབ་ལོགས་ལ་གད་སྐུ་ཅིག་བཞག་ཡོད་མ་རེད། དེ་ག་ཅིག་ཆགས་ཞུས་པ་ཡིན་ན། མདུན་དེ་ལ་ཡན་ད་ཤོག་གུ་གི་ཀོ་ལི་ཊི་ཡག་ག་དེ་རེད། A4་ཤིཊ་པ་ཝར་ལབ་དེ་ཆགས་བསྡད་ཡོད་ར། གལ་སྲིད་ལྷན་རྒྱས་ཚོ་མཁྱེན་གྱི་ཡོད་ན་དེ་ཡག་པོ་ཡོད་ར། ཡིན་ན་ཡང་དེ་ལ་རི་མོ་ཚོན་ཁྲ་རོ་ཞིག་བཏང་ནས་རྒྱབ་ལོགས་ལ་ཁ་ཤས་ཚོན་ཁྲ་རོ་ཅིག་བསྡད། ཡང་འདི་སྒང་ལ་མགོ་ནས་ཚོན་ཁྲ་ཞིག་བཏང་བ་རེ་བྱས་ན་དེ་ཁོ་ཡག་པོ་མཐོང་གི་མི་འདུག་ང་སྙིང་རྗེ་མོ་མཐོང་གི་མི་འདུག་དམིགས་བསལ་གྱི་རེད་འདུག་ར། སོང་ཙང་ངས་ཤོག་གུ་གཅིག་གཅིག་གཅིག་བཞག་ནས་ཕྲུ་གུ་ཚོ་ཁོ་རང་ཚོ་ལ་བྱིན་ན་ཡང་འདོད་པ་ཡོད་རྒྱུ་འགྲོ་ཅིག་ར། ཉི་མ་གཅིག་ལ་ཤོག་གུ་གཉིས་གཉིས་བྱིན་པ་ཡིན་ན་ཡང་གང་ལྟར་འགྲིག་བསྡད་ཡོད་རྒྱུ་འགྲོ། ད་ལབ་དུས་ཙམ་པོ་ལ་འདི་ཡང་ཐེངས་མ་གཅིག་བེད་སྤྱོད་བྱེད་དགོས་རེད་ལབ་ར། འདི་ཨ་ནི་ང་ཚོ་གི་བཞག་བཞག་འགྲོ་ཅིག་ར། ཡིན་ན་ཡང་ཐེངས་མ་གཅིག་ལ་འདི་ཉི་མ་གཅིག་ལ་རྫོགས་བཏང་འགྲོ་གལ་མ་རེད། འདི་ནང་ལོགས་ལ་ཀོན་སེབ་དཔེ་མང་པོ་ཡོད་རེད། ལྷན་རྒྱས་ཚོ་གི་CVC་ཝར་ཌི་ཡོད་རེད། ལོང་ཝ་ཝལ་གྱི་ཡོད་རེད། CHPH་ལབ་ནས་ཀོན་སོ་ནན་བྷི་ལེན་ཌི་ཡོད་རེད། དེ་གའི་ཚང་མ་ཨ་ནི་སིམ་པལ་སེན་ཊེན་སི་ད་མང་པོ་བརྗོད་དུས་ཙམ་པ་ཉི་མ་གཅིག་ལ་ཚང་མ་བསླབ་དགོས་ཡ་འགྲོ་ཞིག་མ་རེད་ར། སོང་ཙང་དེབ་ཁོ་རང་གི་ངོ་སྤྲོད་འགྲོ་ཅིག་འདུག་འགྲོ་ཅིག་བྱས། ད་ང་ཚོ་གི་ལྷན་རྒྱས་ཚོ་ཚུར་ཛུམ་ལས་ནས་དེབ་ནང་ལོགས་ཁོ་རང་རང་ཅིག་འགྲོ་གི་ཡིན་ད། ལགས་སོ། ཨ་ནི་ལྷན་རྒྱས་ཚོ་གིས་ཅིག་འདུག་བྱས་ནས་པེ་ཇི་དང་པོ་དེ་ལ་གཟིགས་པ་ཡིན་ན། ཤོག་གྲངས་དང་པོ་དེ་ལ་ངེད་ཀྱི་དེབ་ཀྱི་མིང་My Preschool Booklet་ལབ་ནས་བྱས། ཨ་ནི་དེབ་ཁོ་རང་གི་སོ་སོ་གི་མིང་ཕྲུ་གུ་གི་མིང་བྲིས་ས་འགྲོ་འདུག་བྱས་ནས་ཅིག་བཞག་ཡོད་ར། ཨ་ནི་ང་རང་གི་ལས་ད་Learn English with སྐྱིད་འཛོམས་ལབ་ནས་ལོ་གོ་དེ་བཞག་ཡོད་རེད། དེ་ནས་མར་འགྲོ་བ་ཡིན་ན་ཨ་ནི་པེ་ཇི་གཉིས་པ་དང་གསུམ་པ་ཅིག་ཡོད་ར། དེ་ག་རེ་ཆགས་བསྡད་ཡོད་ལབ་ན་པི་རི་རའི་ཊིང་ཊེ་རེ་སིང་ཆགས་བསྡད་ཡོད་རེད། འདི་སྒང་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་ག་འདྲ་བྱེད་དགོས་ཡོད་མེད་ཚང་མ་འདི་རང་སྒང་ལ་ཅིག་བྲིས་བཞག་ཡོད་རེད་ར། ཨ་ནི་བ་ཊར་ཕ་ལའི་ཚང་མ་མར་རྩ་དེ་གའི་བར་དུ་ལ་ཐིག་འཐེན་བྱས། ཨ་ནི་གསུམ་པ་དེ་ལ་ལྷན་རྒྱས་ཚོ་གིས་འདུག་ལྟ་བ་རེ་བྱས་ན་ཊེ་རེ་སིང་ག་རེ་ཡོད་ལབ་ན་ཀྱོག་ཀྱོག་ཀྱོག་ནས་བྲིས་དགོས་ཡ་འགྲོ་འདུག་བྱས་ནས་ཡོད་རེད་ར། དེ་རྗེས་མ་དེ་ལ་Know your capital letters། ཡི་གེ་ཆེ་བ་ཚང་མ་ངོ་ཤེས་ཡ་བྱས། ཨ་ནི་དེ་རྗེས་མ་དེ་ལ་ག་རེ་ཡོད་ཞུས་པ་ཡིན་ན་ཡི་གེ་ཆེ་བ་ད་དེ་ཨེག་ཊི་བི་ཊི་བྱས་འགྲོ། སྟོང་པ་ཡོད་རྒྱུ་དེ་ནང་ལོགས་ལ་A་རྗེས་ལ་ག་རེ་སླེབས་ཀྱི་རེད། C་རྗེས་ལ་ག་རེ་སླེབས་ཀྱི་རེད་ལབ་ནས་བྲིས་དགོས་ཡ་འགྲོ་འདུག་བྱས་ནས་ཡོད་རེད། ཨ་ནི་དེ་རྗེས་མ་དེ་ལ་འདུག་ལྟ་བ་རེ་བྱས་ན་ལྷན་རྒྱས་ཚོ་གི་སི་མོལ་ལེ་ཊར་ཚང་མ་ཨ་བ་ག་ཏ་ལབ་ནས་འདུག་བྱས་ནས་ཡོད་པ་བྱས། དེ་གི་རྒྱབ་ལོགས་ལ་སི་མོལ་ལེ་ཊར་གི་ཨེག་སར་སའིཛ་ཆུང་ཆུང་ཅིག་ཡོད་རེད་ར། དེ་བྱས་བྱས། ད་དེ་གི་རྗེས་མ་དེ་ལ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Color the capital letters with blue and small letters green. འདི་ནང་ལ་ལེ་ཊར་ཆེ་ཡ་ཚང་མ་ཚོན་ཁྲ་སྔོན་པོ་བཏང་ཡ་བྱས། ཆུང་བ་ཚང་མ་ཚོན་ཁྲ་དམར་པོ་བཏང་དགོས་ཡ་འགྲོ། འདུག་ཕྱིན་ཕྲུ་གུ་ཚོ་གི་ཆེ་ཡ་ག་རེ་རེད་འདུག་ཆུང་བ་ག་རེ་རེད་འདུག་ལབ་ཤེས་ཡ་ལ་ཕན་ཐོགས་ཀྱི་རེད་བ། དེ་ནས་ངེད་ཀྱི་CVC་word སྤྲད་བཞག་ཡོད་རེད། Consonant, vowel, consonant གི་ཚིག་A ནས་Z བར་དུ་ཚང་མ་འགྲོ་གི་ཡོད་པ་བྱས། འདི་གི་རྗེས་ལ་ད་ཨེག་སར་སའིཛ་ངོ་མ་དེ་ཚོ་འགོ་ཚུགས་དགོས་རེད་བ། དང་པོ་དེ་beginning sound། Beginning sound ལབ་དུས་ཙམ་པ་ལ་ངེད་ཀྱིས་རི་མོ་ཁ་ཤས་ཤིག་བྲིས་བཞག་འདུག་ཨ་ར། རི་མོ་དེ་གའི་ད་beginning sound, sound དང་པོ་དེ་ག་རེ། དཔེར་ན་ཆ་བཞག་ན་དང་པོ་རི་མོ་དེ་table རེད་འདུག་སོང་ཙང་ཏྲ་གིས་འགོ་ཚུགས་དགོས་རེད་བ། ཏྲ་means T རེད་བ། གཅིག་པ་གཅིག་རྐྱང་། གཉིས་པ་དེ་ག་རེ་རེད་འདུག་ཀབ། ཀབ་ལབ་དུས་ཙམ་པ་ག་རེ་གིས་འགྲོ་གི་རེད། N གིས་འགྲོ་གི་རེད། C གིས་འགྲོ་གི་རེད། M གིས་འགྲོ་གི་རེད། N གི་sound ལ་ན། C གི་sound ལ་ཁ། M གི་sound ལ་མ་རེད་བ། ཨ་ནི་ཀབ་ལབ་དུས་ཁ་གིས་འགྲོ་གི་རེད་བ། དེ་འདྲའི་འགྲོ་བྱས་ནས་beginning sound ཤོག་གུ་གཉིས་ཡོད་པ་བྱས། དེ་ནས་མར་འགྲོ་ན་ཡང་middle sound གཅིག་པ་གཅིག་རྐྱང་། Middle vowel sound བྲིས་ཡོད་རེད་བ། Vowel གཅིག་གཅིག་གཅིག་ལ་དཔེར་ན་ཆ་བཞག་ན་དང་པོ་དེ་རླུང་འཁོར་རེད་འདུག་ཧྥ་ཨེ་ཨུམ་ཧྥེན་ལབ་རེད་བ། ཨ་ནི་ཨེ་ལབ་ནས་དཀྱིལ་མ་ལ་ཨེ་བྲིས་དགོས་ཡ་འགྲོ། དེ་ནས་གཉིས་པ་གསུམ་པ་ལབ་ནས་འདུག་བྱས་ནས་འདི་ཡང་ཤོག་གུ་གཉིས་འདུག་བྱས་ནས་བྲིས་དགོས་ཡ་འགྲོ་ཅིག་ཡོད་རེད་བ། དེ་ནས་མར་ཡང་ལྷན་རྒྱས་ཚོ་གཅིག་གཟིགས་པ་ཡིན་ན་ending sound, sound མཐའ་མ་དེ་ག་རེ་རེད་འདུག་དཔེར་ན་ཆ་བཞག་ན་དང་པོ་དེ་མཆུ་ཏོ་རེད་འདུག་ལིབ་ལབ་དུས་མཐའ་མ་དེ་ལ་པ་རེད་འདུག་སོང་ཙང་པི་བྲིས་དགོས་ཡོད་རྒྱུ། གཉིས་པ་དེ་ལ་མེབ་ལབ་དུས་པ་རེད་འདུག་པི་བྲིས་དགོས་ཡོད་རྒྱུ་ལབ་ནས་ཡང་དེ་གའི་ཤོག་གུ་གཉིས་གཉིས། སྦྱོང་ཚན་ཚང་མ་ཤོག་གུ་གཉིས་གཉིས་གཉིས་ཡོད་རེད་ར། ག་ཅི་ནས་ཞུས་པ་ཡིན་ན་ད་འདི་ཚོ་གལ་ཆེན་པོ་ཆགས་དུས་ཙམ་པ་ག་ཚོད་སྦྱོང་བརྡར་ཡག་ག་སྤྲད་ཐུབ་པ་ཡིན་ན་ཡག་ག་ཡོད་ཙང་ངེད་ཀྱིས་འདུག་བྱས་ནས་བཞག་ཡོད་རེད། ཨ་ནི་འདི་རྗེས་མ་འདི་find a word ད་འདི་ཚིག་འཚོལ་རེད། དཔེར་ན་ཆ་བཞག་ན་ཚིག་དང་པོ་འདི་ཝ་ལ་BALL ball ལབ་ནས་བྲིས་འདུག་ཨ་ར། ཨ་ནི་སྒང་ལ་ball འདི་འདུག་བྱས་ནས་ཚོན་ཁྲ་བཏང་ཡ་འགྲོ་བྱས། ཨ་ནི་and fan ལབ་ནས་འདི་གའི་ཚང་མ་འཚོལ་དགོས་ཡོད་རེད་ར། འདི་རྗེས་མ་དེ་ལ་find all the words ལབ་འདུག་གཤམ་ལ་ཚིག་ཁ་ཤས་ཤིག་བྲིས་ཡོད་རེད། འདི་གའི་ཚིག་དང་པོ་དེ་DOG dog རེད་འདུག་སྒང་ལ་dog འཚོལ། Dog ལ་circle ཅིག་བྱས། ཨ་ནི་མར་ལ་dog གི་circle དེ་ལ་ཊིག་བརྒྱབ་པའི་འགྲོ་འདུག་སེ་བྱས་ནས་ཡོད་རེད། ཨ་ནི་འདི་ནི་མར་འགྲོ་ན་CVC word ད་གཤམ་ལ་ཚིག་ཡོད་རྒྱུ་ཚང་མ་སྒང་གི་རི་མོ་དང་ཏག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 ་ཅིག་བྲིས་དགོས་ཡོད་འགྲོ་འདུག་སེ་བྱས་ནས་བྱས། དེ་ནས་མར་འགྲོ་ན་long vowel sound གི་match བྱས་རེད་བ། ཕར་ཚུར་མཐུན་སྦྱོར་བྱས་རེད། དཔེར་ན་ཆ་བཞག་ན་fine ལབ་དུས་I long རེད་འདུག fine དང་ག་རེ་ཕར་ཕྱོགས་ལ་match བྱེད་ཀྱི་རེད། Nine རེད་བ། Nine ལབ་ནས་match བྱེད་དགོས་ཡོད། ཨ་ནི་cake དང་ག་རེ་ཆགས་ཀྱི་རེད། དེ་ནས་ཕར་འགྲོ་ཡ་བྱས། དེ་རྗེས་མ་དེ་ག་རེ་ཆགས་བསྡད་ཡོད་ལབ་ན་secret word། Secret word ལབ་དུས་ཙམ་པ་ལ་ག་རེ་ལྷན་རྒྱས་ཚོ་ཡི་རི་མོ་མང་པོ་ཅིག་འདུག་ཨ། སྒང་ལ་box གཅིག་གཅིག་ནང་ལ་རི་མོ་གསུམ་གསུམ་འདུག་ཨ། རི་མོ་གསུམ་ག་གིས་ག་རེ་བྲིས་ལབ་ཡོད་ལབ་ན་beginning sound བྲིས་ལབ་ཡོད། དཔེར་ན་ཆ་བཞག་ན་apple གི་beginning sound དེ་ཨེ་རེད་བ། ཨེ་བྲིས་རེད་བ། Net གི་beginning sound དེ་ན་རེད་བ། ཨེན་བྲིས་རེད་བ། ཨ་ནི་turtle གི་beginning sound དེ་ཊི་རེད་བ། ཊ་བྲིས་རེད་བ། ཨ་ནི་ག་རེ་ཆགས་སོང་། ANT ant། Ant ལབ་ན་འབུ་གྲོག་མ་རེད་བ། དེ་འདྲའི་འགྲོ་ཅིག་ཆགས་ཡ་འགྲོ་ཅིག་ཡོད་རེད་བ། འདི་དཔེ་གལ་ཆེན་པོ་རེད་ད། ཨ་ནི་འདི་རྗེས་མ་དེ་ལ་ག་རེ་ཡོད་ཞུས་པ་ཡིན་ན་jumble word། ད་ཚིག་ཚང་མ་དཀྲུགས་ཡོད་རེད། སོ་སོ་གི་བརྗོད་པ་ཁ་ཐུག་ཅིག་བཟོ་དགོས་རེད། འདི་ནང་ངེད་ཀྱིས་ག་རེ་ཅིག་བྱས་ཡིན་ཞུས་པ་ཡིན་ན། ཕྲུ་གུ་ཆུང་ཆུང་ལ་ལབ་དུས་ཙམ་པོ་ལ་ག་དུས་ནས་beginning sound, beginning letter ཞིག་ཡོད་རེད་བ། ད་ཡི་གེ་དང་པོ་ག་རེ་སླེབས་ཡོད་ནའི་word དེ་capital བྲིས་བཞག་ཡོད་རེད་བ། མཐའ་མ་ག་བ་ལ་རྫོགས་ཡོད་ནའི་འདིའི་རྒྱབ་ལོགས་ལ་full stop བྲིས་བཞག་ཡོད། སོང་ཙང་དཔེར་ན་ཆ་བཞག་ན་I, sorry, I can see a tree ལབ་ནས་tree རྒྱབ་ལོགས་ལ་full stop དང་དེ་འདྲའི་བྲིས་དགོས་ཡོད་འགྲོ། དེ་ཏིས་གལ་ཆེན་པོ་ཡིན་དུས་ཤོག་གུ་གཉིས་བཞག་བཞག་ཡོད་རེད། དེ་ནས་མར་འགྲོ་བ་རེད་བྱས་ན་ལྷན་རྒྱས་ཚོ་གི་reading comprehension ད་ཕྲུ་གུ་དེ་ཚོ་ཀློག་ཡ་ལ་ག་འདྲའི་མགོ་ཚོས་ཀྱི་འདུག་ལྟ་ཡ་ཆེད་དུ་ལ་ངེད་ཀྱིས་རི་མོ་ཞིག་བྲིས་ཤག་རི་མོ་ཁ་སྤྲད་འདུག་ཨ་ར། ཚུར་ཕྱོགས་ལ་option གསུམ་ཡོད་རེད། འགྲིག་རྒྱུ་དེ་ལ་ལྷན་རྒྱས་ཚོ་གིས་color བཏང་ཡ་རེད། དཔེར་ན་ཆ་བཞག་ན་མཐའ་མ་དེ་ལ་ཅིག་གཟིགས་པ་ཡིན་ན་table ཅིག་གི་སྒང་ལ་can འདུག་ཨ། ཨ་ནི་option གསུམ་དེ་ག་རེ་འདུག The can is on the table. The can is near the table. The cap is under the table. དང་པོ་དེ་can table ཅིག་སྒང་ལ་ཡོད་རེད་ལབ་འདུག་གཉིས་པ་དེ་ལ་cap table ཅིག་གི་འགྲམ་ལ་འདུག་ཞྭ་མོ་ཅིག་ཨ་ནི་གསུམ་པ་དེ་ལ་ཞྭ་མོ་ཅིག་table གི་འོག་ལ་འདུག་ལབ་འདུག་འགྲིག་པ་དེ་ག་རེ། Option དང་པོ་དེ་རེད་བ། སོང་ཙང་དང་པོ་ལ་color བཏང་ཡ་བྱས། འདུག་སེ་འགྲོ། ཨ་ནི་རྗེས་མ་དེ་ག་རེ་ཆགས་བསྡད་ཡོད་ལབ་ན་consonant sound blend རེད། Consonant གཉིས་འདུས་པ་ཡིན་ན་sound ག་རེ་ཐོན་གྱི་རེད་ལབ། དཔེར་ན་ཆ་བཞག་ན་རྐུབ་བཀྱག་ལ་chair ལབ་རེད། Chair ལབ་དུས་CHPHTH ག་རེ་གི་རེད། CH གི་རེད། སོང་ཙང་CH ལ་color བཏང་ཡ་འགྲོ་འདུག་སེ་བྱས་ནས་ཡོད་རེད། ཨ་ནི་རྗེས་མ་དེ་ལ་ག་རེ་ཡོད་ཞུས་པ་ཡིན་ན་secret sentences། Secret sentence ལབ་དུས་ཙམ་པོ་ལ་འདི་གའི་ཚིག་དེ་ཚོ་ཚང་མ་གི་ད་གིན་secret word དེ་རེད་དེ་རེད། Letter དང་པོ་དེ་མར་མར་བྲིས་པ་རེད་བྱས་ན་ལྷན་རྒྱས་ཚོ་ལ་བརྗོད་པ་sentence ཅིག་རག་གི་རེད། Sentence དེ་ག་རེ་ཡིན་པ་མར་འདུག་སེ་བྲིས་རེད། འདི་སྙིང་རྗེ་མོ་དཔེ་རེད། འདི་ངེད་ཀྱིས་འདུག་སེ་བྱས་ནས་དེ་ལ་བྱེད་ཀྱི་མེད། ད་ཕྲུ་གུ་ཁོ་རང་ཚོ་བྱེད་དུས་དགའ་ཡ་འགྲོ་བྱེད་རེད། ཨ་ནི་མཐའ་མ་དེ་ལ་color བཏང་ཡ་ཡོད་རྒྱུ་ཅིག་བཞག་བཞག་ཡོད་རེད། ཨ་ནི་འདུག་སེ་བྱས་ནས་ང་ཚོ་གི་worksheet ཚང་མ་རྫོགས་པ་འགྲོ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་ངེད་ཀྱིས་ལྷན་རྒྱས་ཚོ་ལ་དེབ་ཀྱི་ནང་ལོགས་ཚང་མ་ག་འདྲ་ཡོད་པ་འགྲོ་ཞིག་སྟོན་སོང་ཨ་ར། སྦྱོང་ཚན་ཅིག་མང་པོ་འགྲོ་བརྗོད་དུས་ཙམ་པ་ལྷན་རྒྱས་ཚོ་གིས་ཡིན་གཅིག་ཉི་མ་གཅིག་ལ་གཅིག་གཉིས་གཅིག་གཉིས་མ་གཏོགས་འདི་ལས་ལྷག་མ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། ད་འདི་སུ་ལ་ཕན་ཐོགས་ཀྱི་རེད། ཕྲུ་གུ་སུ་ལ་ཕན་ཐོགས་ཀྱི་རེད་ལབ་བརྗོད་ར། དང་པོ་དེ་ལ་གལ་སྲིད་ཕྲུ་གུ་ཆུང་ཆུང་ད་ད་ལྟ་འཛིན་གྲྭ་དང་པོ་གཉིས་པ་མེད་པ་བྱས་preschool ལབ་དུས་སྔོན་འགྲོ་ཡིན་པ་ཡིན་ན་ད་ཡིན་གཅིག་དེ་འདྲའི་དང་པོ་ནས་བསླབ་བཞག་ན་ཕན་ཐོགས་རེད་བསམ་གྱི་འདུག་ར། ཁོ་རང་ཚོ་ཨིན་ཇི་མགོ་ཚོས་ཡ་དང་རིག་པ་བཏང་ནས་སོ་སོ་གིས་བྱེད་དགོས་ཡ་ལབ་བརྗོད་ར། དེ་གའི་ཚང་མ་ལ་ཁྱད་པར་ཤོར་གྱི་རེད་བསམ་གྱི་འདུག་དེ་ར། འདི་མཉམ་དུ་ལ་ད་གལ་སྲིད་ཕྲུ་གུ་ད་ལོ་7་8་ཡིན་པ་ཡིན་ན་ཡང་ཨིན་ཇི་ཐོག་མར་སྦྱང་མཁན་ཕྱིན་པ་ཡིན་ན་ཁོ་རང་ཚོ་ལ་ཡང་ཕན་ཐོགས་ཀྱི་རེད་ཞུ་ཡ་ཡིན། ད་རོ་གང་ལྟར་ཨིན་ཇི་དང་པོ་འགོ་ཚུགས་ཀྱི་ཡོད་པ་ཡིན་ན་ད་ངའི་ཕྲུ་གུ་ལོ་8་9་རེད་ཡིན་ན་ཡང་ད་ཨིན་ཇི་སྒྲུང་ལ་ཁ་ཐུག་ཀློག་ཡ་ག་ཅིག་འཛིན་གྲྭ་འགྲོ་ཡིན་ན་ལས་སྦྱོར་བ་འདི་ད་འགྲིག་གི་རེད། ཡིན་ན་ཡང་དང་པོ་ཉིད་ལ་ཕྲུ་གུ་ཚོ་གི་སའུན་ཌི་ག་རེ་རེད་དོ། ཚིག་སོ་སོ་གི་ར་ཝར་ཌི་གཅིག་གི་སའུན་ཌི་སྟོན་སྟངས་ག་རེ་རེད་དོ། ཕོ་ནིག་སི་ག་འདྲ་འགྲོ་གི་འདུག་ལས་སྦྱོར་ལོང་ཝ་ཝལ་སའུན་ཌི་དེ་གའི་ཚང་མ་འགོ་ཚུགས་ནས་ཅིག་ཨ་ནི་སི་ཊོ་རི་དེ་བ་ལ་སྒྲུང་དེ་བ་ལ་འགྲོ་བར་བྱས་ན་ཕན་ཐོགས་ཅིག་ཁྱད་པར་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཕན་ཐོགས་ཀྱི་རེད་ལབ་ནས་ཞུ་ཡ་ཡིན་འདུག་ར། ད་འདི་ང་རང་གི་དེབ་ཆ་ཡིན་ཙང་ངེད་ཀྱི་འདུག་ཕྱིན་ལེགས་མེད་ད་སྤྱི་བཏང་ནས་ངེད་ཀྱི་ནམ་རྒྱུན་ང་རང་དྲ་ཐོག་འཛིན་གྲྭ་ཁྲིད་དུས་ཙམ་པ་ལ་ག་དུས་ནས་ཡང་ངེད་ཀྱི་ཕོ་ནིག་སི་དང་སའུན་ཌི་བྷི་ལེན་ཌི་དང་ཅིག་ཡི་གེ་ཀློག་སྟངས་ལ་ཤུགས་རྒྱག་དུས་ཙམ་པ་ལ་དེ་འདྲའི་ཅིག་གི་བརྒྱུད་ནས་བསླབ་པ་རེད་ཅིག་ན་ཕྲུ་གུ་ཁོ་རང་ཚོ་ལ་ཅིག་སོ་སོ་རིག་པ་བཏང་ནས་ཀློག་ཡ་ཅིག་ཡོད་རེད་བ། ཨ་ལས་སའུན་ཌི་འདི་གཉིས་བསྡུས་ན་འདུག་སེ་རེད་བ། ཨ་ལས་ཅིག་ཡོད་རེད་བ། དེ་གས་ལ་ཁྱད་པར་ཤོར་གི་རེད་ལབ་ནས་ཞུ་ཡ་ཡིན་རེད་བ། འདི་མཉམ་དུ་ལ་ག་རེ་ཡོད་རེད་ལབ་ན་ཕྲུ་གུ་ཚོ་གི་རི་མོ་ལ་ལྟ་ནས་ཚིག་ག་རེ་རེད་དོ་ལམ་སང་དྲན་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་གི་ཨེ་པལ་ལབ་ཡི་གེ་ཨེ་པལ་ལབ་ཅིག་ཡོད་རེད་བ། འདི་གསུམ་གྱི་ངང་ནས་ཤེས་ཀྱི་རེད་ལབ་ཅིག་ཡོད་རེད་བ། གཅིག་ག་རེ་རི་མོ་རང་ལ་ལྟ་ནས་ཨེ་པལ་ལབ་ནས་ཧ་གོ་རེད་བ། གཉིས་པ་དེ་ག་རེ་ཡི་གེ་ཀློག་ནས་ཨེ་པལ། གསུམ་པ་དེ་ལ་སྐད་ཡིག་གཞན་པ་ཅིག་ངས་ཀུ་ཤུ་ལབ་ན་ཨེ་པལ་ལབ་ཅིག་ཡོད་རེད་བ། དེ་འདྲ་ཤེས་དུས་ཙམ་པ་རི་མོ་ནས་བཏང་ནས་ཚོན་ཁྲ་མཉམ་དུ་ལ་འདྲེས་ནས་ཅིག་སྦྱང་བ་རེད་ཅེ་ན་འདི་ཕན་ཕྲུ་གུ་ཚོ་ལ་ཐོགས་ཀྱི་རེད་ལབ། ད་འདི་ད་ཚང་མ་གིས་ཤེས་བསྡད་ཀྱི་ཡོད་རེད་བ། སོང་ཙང་འདི་འདུག་སེ་ཆགས་བསྡད་ཡོད་ལབ་ཞུ་ཡ་རེད་བ། ཨ་ནི་ངེད་ཚོ་ཡིན་གཅིག་ཅིག་ད་ད་ལན་འདི་ལ་འདི་ཅིག་ཕྲུ་གུ་ཚོ་ལ་གཟིགས་རོགས་གནང་ལབ་ཞུ་ཡ་རེད་བ། ལགས་སོ། འདུག་སེ་ཆགས་ཀྱི་འདུག་ལགས་སོ་ལྷན་རྒྱས། ད་ངེད་ཀྱིས་ལྷན་རྒྱས་ཚོ་ལ་My Preschool Book ལབ་ཅིག་འདུག་ཨ་ར། འདི་སྒོར་མོ་ག་ཚོད་རེད་ལབ་ཞུ་ཡ་རེད་བ། ད་འདི་སྐོར་ལ་བཤད་ཀྱི་ཡིན་ད་ར། ངེད་ཀྱིས་ང་རང་གི་བཟོ་ལ་ཨ་ནི་ཡར་མར་ད་ཚང་མ་འགྲོ་ཅིག་ཕུད་ནས་ངེད་ཀྱིས་ལྷན་རྒྱས་ཚོ་ལ་སྒོར་མོ་100་ལ་ཕུལ་ཡ་ཡིན། ང་རང་ད་འདི་བཟོ་ལ་དང་ཚང་མ་ཅིག་ལྷན་རྒྱས་ཚོ་ལ་ཁ་ཐུག་ཞུ་བ་ཡིན་ན་ར། འདི་ནང་ལོགས་ལ་ང་ལ་ཁེ་བཟང་ཅིག་ཡོད་ར། ཁེ་བཟང་ལབ་ནས་ད་ཁེ་བཟང་ལབ་ཚིག་ཁོ་རང་མ་རེད། དྲང་པོ་བཤད་ན་ད་རེད་ར། ཡོད་མ་རེད། ང་ལ་ཁེ་སྐུ་ཅིག་ཡོད་མ་རེད་ར། འདི་ནང་ད་ཁེ་སྐུ་ཅིག་ཡོད་མ་རེད་ལབ་དུས་ཙམ་པོ་ལ་ངས་ང་རང་གི་དམིགས་ཡུལ་གང་ཡིན་ཞུས་པ་ཡིན་ན་ངེད་ཀྱི་ཕྲུ་གུ་ཚོ་ཆེད་དུ་ལ་ཅིག་དེ་འདྲའི་རོགས་ཅིག་བཟོས་ཐུབ་ནས་ཁོ་རང་ཚོ་ཨིན་ཇི་ལ་ཅིག་དབྱིངས་སླེབས་དང་ཆུང་ཆུང་ནས་ཨིན་ཇི་སྦྱང་ཡ་ལ་དགའ་བོ་ཆགས་པ་རེད་ཅིག་ན་ཡག་པོ་འདུག་བསམ་ར། ཨ་ནི་ང་རང་གི་བཟོ་ལ་དང་ལྷན་རྒྱས་ཚོ་ལ་སྒོར་མོ་100་ལ་ཕུལ་གྱི་ཡིན་ལབ་སོང་ར། འདི་ངའི་དཀྱིལ་མ་ལ་རག་ཡ་འགྲོ་ཅིག་ཡོད་ར། དེ་ཡ་ཡོད་ཉུང་ཉུང་ཡ་ཡོད་ཉུང་ཉུང་ར། ཁེ་སྐུ་ཅིག་མེད་ལ་ད་དུ་ཞུས་ན་ད་ང་ངོ་ཚ་ཉེ་འགྲོ་ཞིག་འདུག་ར། ཡིན་ནའི་འོ་དེ་གི་ཞུ་ཡ་མེད་པ་བྱས། ཡིན་ནའི་ངས་དེ་སྒོར་མོ་100་མ་གཏོགས་ལེན་གྱི་མེད་ར། སྒོར་མོ་100་ལ་ལྷན་རྒྱས་ཚོ་ལ་དེ་ཅིག་ཕུལ་གྱི་ཡོད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་དེ་ཅིག་གཟིགས་འདོད་ཡོད་པ་ཡིན་ན་ངའི་ཁ་པར་ཨང་གྲངས་དང་ངོ་དེབ་ཀྱི་ཁ་བྱང་དང་ཨིན་སི་ཊ་གྷ་རམ་གྱི་ཁ་བྱང་ཚང་མ་དེ་བ་བཞག་གོ། ཡིན་གཅིག་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ངེད་ཀྱི་ཌི་སི་ཀི་རིབ་ཤན་བོག་སི་ངའི་བརྙན་ཐུང་འདི་གི་བརྗོད་གཞི་ལ་མནན་པ་ཡིན་ན་མར་ལ་ཡི་གེ་མང་པོ་ཞིག་ཐོན་གྱི་འདུག་ར། དེ་ལ་ཡང་ངེད་ཀྱིས་བཞག་གོ་ར། ཨ་ནི་ལྷན་རྒྱས་ཚོ་གིས་ཡིན་གཅིག་དེ་གཟིགས་རོགས་གནང་ཞུ་ཡ་ཡིན་ར། འདི་ད་དངོས་གནས་ཕན་ཐོགས་ཡ་འགྲོ་ཅིག་ངེད་ཀྱིས་ལས་ཀ་བྱེད་ཡོད་ལབ་ཞུ་ཡ་ཡིན་ར། ཨེ་འདྲ་མ་རེད། ང་རང་གི་ད་བཟོ་རྒྱུ་དང་ང་ཅིག་ཚོང་གི་རྣམ་པ་འདྲ་བོ་ཞིག་གང་དེ་འདྲ་འདྲ་བོ་ཞིག་མེད་འདུག་ར། ཅིག་ལྟ་བ་རེ་བྱས་ན་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ར། སོ་སོ་གི་ཅ་ལག་ཡིན་དུས་ཡག་པོ་ཡིན་ལབ་རྒྱུ་འདྲ་བོ་ཞིག་ཆགས་བསྡད་འདུག་ར། ཡིན་ན་ཡང་དེ་ང་རང་དང་ལྷན་རྒྱས་ཚོ་གི་ཕྲུ་གུ་ཚོ་ལ་ཕན་ཐོགས་ཡ་འདྲ་བོ་ཞིག་བྱས་པ་ཡིན་ན་ཕར་ཕྱོགས་དེ་ལ་ངས་དངོས་གནས་ཕན་ཐོགས་ཡ་གི་ལས་ཀ་འདྲ་བོ་ཅིག་བྱས་ཡོད་བསམ་གྱི་འདུག་འདི་ང་ད་ངས་ད་མ་རེད། ཟླ་བ་2་དང་ཕྱེད་ཀ་ཙམ་ང་ལས་ཀ་འདྲ་བོ་ཞིག་བྱས་བསྡད་ཡིན་ར། འདི་ག་ལ་ད་ད་ལྟ་སོ་སོ་ཡིན་ནའི་སྐྱིད་པོ་འདྲ་བོ་ཞིག་འདུག་ད་དེ་འདྲ་འདྲ་བོ་ཅིག་ཕན་ཐོགས་ཡ་ཅིག་བཟོས་ཡོད་ལབ་ཅིག་ར། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་ཅིག་གཟིགས་འདོད་ཡོད་པ་ཡིན་ན་ངའི་ཁ་པར་ཨང་གྲངས་དང་ཝ་ཊི་སི་ཨེབ་དང་ཨིན་སི་ཊ་གྷ་རམ་ཕེ་སི་བུག་ག་རེ་གང་འབྲེལ་བ་གནང་འདོད་བྱུང་བ་ཡིན་ནའི་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། བརྙན་ཐུང་འདི་ཡིན་གཅིག་ལྷན་རྒྱས་ཚོ་གིས་སྐུ་མཁྱེན་ཤེར་གང་མང་མང་ཅིག་བྱེད་རོགས་གནང་། ཨ་ནི་སོ་སོ་སྤུན་ཀྱག་གཉེན་ཉེ་འདི་སུ་ལ་འདི་འདྲ་ཞིག་དགོས་ཡོད་པ་ཡིན་ནའི་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ལྷན་རྒྱས་ཚོ་ལ་གཅིག་ཨེན་ཇོ་གཅིག་ཞུ་ཡ་ཡིན་འདི་ར། ད་འདི་སྔོན་མ་ངེད་ཀྱི་འདི་Little A to Z booklet ཞུ་ཡ་ར། འདི་ABCD་དང་པོ་སྦྱང་ཡ་དེ་རེད་ལ་ར། ད་འདི་དང་པོ་སྦྱང་ཡ་རེད་ལ། འདི་ཚང་པོ་ལ་གལ་སྲིད་འདི་ངེད་ཀྱི་ད་ངས་སྒོར་མོ་150་ལ་ལྷན་རྒྱས་ཚོ་ལ་ཕུལ་རེད་ར། ད་འདི་དང་ད་ང་ལ་འདི་ཁ་ཤས་ཅིག་ལྷག་ཡོད་ར། ད་ང་དེ་བ་ལ་དགོན་པ་ལ་ཕུལ་ཡས་དང་ཚང་མ་ཚར་སོང་ར། ང་ལག་པ་ལ་ཁ་ཤས་ཅིག་ལྷག་ཡོད། གལ་སྲིད་ལྷན་རྒྱས་ཚོ་གིས་འདི་གཉིས་མཉམ་དུ་གཟིགས་པ་ར་ཅིག་ཡིན་ན་ང་སྒོར་མོ་200་རང་ལ་བཞག་ཡིན་ལབ་ཞུ་ཡ་ར། ད་སྒོར་མོ་50་ཅིག་ཉུང་རུ་བཏང་དགོས་ཡོད། ཉུང་རུ་བཏང་རྒྱུ་འདྲ་ཅིག་ཡིན་འདི་ར། གལ་སྲིད་འདི་གཅིག་པུ་ཅིག་གཟིགས་པ་ཡིན་ན། ཨོ་སོ་རི། འདི་གཅིག་པུ་ཅིག་གཟིགས་པ་ར་ཅིག་ཡིན་ན་སྒོར་མོ་100། འདི་གཉིས་མཉམ་དུ་གཟིགས་པ་ཡིན་ན་ཨ་ནི་སྒོར་མོ་250་མིན་པ་བྱས་སྒོར་མོ་200་རང་ལ་བཞག་ཡ་ཡིན་ལབ་ཞུ་ཡ་ཡིན་འདི་ར། ཨ་ནི་ངེད་ཀྱི་ད་འདི་ཚར་བ་ར། ད་ངེད་ཀྱི་བཏང་གླ་ཞུ་གི་ཡིན་འདི་ར། བཏང་གླ་འདི་སྒོར་མོ་20་ཡིན། ལྷན་རྒྱས་ཚོ་གིས་དེབ་གཅིག་མངགས་ན་ཡང་སྒོར་མོ་20་ཡིན། དེབ་ལྔ་མངགས་ན་ཡང་སྒོར་མོ་20་ཡིན་ར། ད་འདི་བཞག་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན་ཡང་ང་བཏང་གླ་བཅས་མེད་པའི་སྒང་ནས་ཅིག་བཏང་བ་རེད་ཅེ་ན་ང་ཕ་གི་ལ་ང་ར་སྦྲག་ཁང་འདི་ལ་ཡང་ཅིག་དངུལ་ཞིག་སྤྲད་དགོས་ཡོད་དུས་ཙམ་པོ་དེ་འདུག་སེ་ཆགས་འགྲོ་གི་འདུག་ར། ལགས་སོ། ལྷན་རྒྱས་ཨ་ནི་འདུག་སེ་My Preschool Booklet དེ་ངས་སྒོར་མོ་100་ལ་ལྷན་རྒྱས་ཚོ་ལ་ཕུལ་གྱི་ཡོད། སྒོར་མོ་100་པ་ལས་བཏང་གླ་སྒོར་མོ་20་འགྲོ་ཆ་འདུག་སེ་འགྲོ་ཅིག་ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་ད་ལྷན་རྒྱས་ཚོ་གིས་གང་མང་མང་ཅིག་མངགས་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདུག་སེ་བཞག་ཡིན། འདི་བར་དུ་གཟིགས་ཞུ་ཡ་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་ངེད་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་ལབ་ཞུ་ཡ་ཡིན་ར། ཨ་ནི་ད་ཅ་ལག་My Preschool Booklet འདི་ལྷན་རྒྱས་ཚོ་གིས་ཉོ་ཡ་ལ་ཅིག་ཉོ་ཆོག་གི་རེད་ལབ་ཞུ་ཡ་ཡིན་ར། ཨ་ནི་སྐུ་མཁྱེན་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ།